སྐད་ཅིག་མ་དང་པོ་དེ་ག་རེ་ཟེར་སོང་། དུས་གཉིས་པར་ཞིག་པའི་གི་རྒྱུ་ཡང་བསྟན་ནོ། དེས་ན་ད་མ་གདོང་རྒྱབ་ནས་བཞི་པ་དངོས་པོ་སྒྲུབ་ཡག་གི་རིགས་པ་དེ་བཀོད་པ་རེད། དེས་ན་སེམས་ཅན་སྐྱེ་བ་དང་། སེམས་ཅན་སྐྱེ་བ་དང་། ཤི་བ་གཉིས་དང་། སེམས་ཅན་སྐྱེ་བ་དང་ཤི་བ་གཉིས་དང་། ག་རེ་ཟེར་སོང་། སྐད་ཅིག་མ་གཉིས་པར་མི་སྡོད་པ་དང་། སྐད་ཅིག་མ་གཉིས་པར་མ་བསྡད་པ་རྣམས་ལ་ཟེར་ན། སྐད་ཅིག་གཉིས་པར་མི་སྡོད་པ་དེ་འཇིག་པ་དེ་ཡིན་པ། འཇིག་པ་དེ་བྱས། སྐད་ཅིག་གཉིས་པར་མ་བསྡད་པ་དེ་འགག་པ་དེ་རེད་བ། འགག་ཟིན་པ་ཟེར་བ་རེད། སང་འགག་དེ་རེད་བ། ད་ཞིག་པ་དེ་རེད་བ། དངོས་པོར་འཇུག་མི་འཇུག་དང་། རྒྱུ་སྐྱེ་མི་སྐྱེ་ཀུན་ནས་མཚུངས་སོ་ཟེར། བྱས་ན་འདི་ཡིན་སོང་ཙང་། ད་ལྟ་ང་ཚོ་རྩ་བ་ཤེས་རབ་ཀྱི་སྐབས་ཐོག་ལ་ཡང་དངོས་དང་དངོས་མེད་འདོད་བྱ་ཡིན་ཞེས་པའི་སྐབས་ཐོག་ལ་ཡང་། ག་རེ་ཚིག་གསལ་ལས་གསུངས་པའི་གི་ད་ལྟ། བཞི་པ་དངོས་པོ་སྒྲུབ་པའི་རིགས་པ་དེ་ལ་ཡང་འགོག་མཚུངས་ཀྱི་རིགས་པ་གི་ཐོག་ནས་སྒྲུབ་ཡོང་གི་འདུག་བ། བཞི་པ་དངོས་པོ་དེ་འགོག་མཚུངས་ཀྱི་རིགས་པ་ཐོག་ནས་སྒྲུབ་པ། འདུག་ཟེར། ད་འདིའི་འོག་ལ་རིགས་པ་60་པའི་ནང་ལ་བཤད་ཡོང་དུས་ག་ལ་ཡང་། ཨ་ནི་བཞི་པ་དངོས་པོ་སྒྲུབ་པ་དེ་རྒྱུན་གྱི་བཞི་པ། འོ་ད་བསྒྲུབ་བྱ་དེ་ཡང་། ཚིག་གསལ་གྱི་སྐབས་སུ་ལ་བཞི་པ་དངོས་པོ་སྒྲུབ་ཡ་དེ་ཡང་སྐད་ཅིག་གི་བཞི་པ་དངོས་པོ་སྒྲུབ་པ། དྲན་སོང་། སྒྲུབ་ཚུལ་དེ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་དེ་ཡང་འགོག་མཚུངས་ཀྱི་རིགས་པ་དེ་ནས་སྒྲུབ་པ་བྱེད། ད་རིགས་པ་60་པའི་གི་རྩ་འགྲེལ་གྱི་སྐབས་སུ་བཞི་པ་དངོས་པོ་སྒྲུབ་ཡ་དེ་རྒྱུན་གྱི་བཞི་པ་དངོས་པོ་སྒྲུབ་པ། སྒྲུབ་བྱེད་ཀྱི་རིགས་པ་དེ་ཡང་འཇིག་རྟེན་གྲགས་པའི་གི་ད་རིགས་པའི་གི་ཐོག་ནས་སྒྲུབ་པ་ཆགས་ཀྱི་འདུག་འཇིག་རྟེན་གྲགས་པའི་ད་གིན་ང་ཚོ་ལབ་པ་ནང་བཞིན། རྒྱུ་ཟད་པ་ལས་ཤི་བ་ནི་གསལ་བྱེད་བྱ་བ་དམིགས་པ་དེ་གསུངས་ཡོང་དུས་ག་ལ་ཡ། འཇིག་རྟེན་ན་གྲགས་ཚུལ་གྱིས་ནི་ད་གིན་ང་ཚོ་ཞུས་པ་ནང་བཞིན་གྱིས་ནི་ད་དེ་ག་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་འདུག་བ། གྲགས་ཚུལ་རིམ་པ་གསུམ། ག་རེ་ལབ་སོང་། ཅེས་དང་། སྣུམ་དང་སྡོང་བུ་ཟད་འགྲོ་དུས་མ་མོ་ཤི་འགྲོ་གི་རེད་ཟེར་འཇིག་རྟེན་གྲགས་ཀྱི་རེད་བ། ཅེས་དང་སྣུམ་དང་སྡོང་བུ་ཟད་པ་དེ་མ་མོ་ཤི་བའི་རྒྱུ། སྣུམ་དང་སྡོང་བུ་མ་ཟད་ན་མ་མོ་ཤི་དགོས་ཡ་གང་ཡང་མི་འདུག་དེ་རེད་བ། ཟས་ཟད་པ་ལས་བུ་ཤི་བར་འགྱུར་འགྲོ་གི་རེད། དེ་འཇིག་རྟེན་གྲགས་ཀྱི་རེད་བ། རེད་བ། དེ་ཟས་མ་ཟད་ན་བུ་ཤི་དགོས་ཡ་གང་ཡང་ཡོད་མ་རེད། དེ་ག་ནང་བཞིན་གྱི་ཆུ་མེད་ན་ཨ་ནི་ག་རེ་ལོ་ཏོག་ཉེས་འགྲོ་གི་རེད་བ། ཆར་པ་མ་བཏང་ན་ག་རེ་ཞིང་ཁ་ནས་ལོ་ཏོག་སྐྱེ་ཐུབ་ཀྱི་མ་རེད་བ། ལོ་ཏོག་ཉེས་པ་རེད་ཟེར་ན་ལོ་ཏོག་ཡང་མི་སྐྱེ་ཡ་དེ་ཡང་ག་རེ་རེད། ཆར་པ་ཡག་པོ་ཆུ་མེད་པ་དེ་གིས་ལོ་ཏོག་ཉེས་པ། ཆུ་ཡག་པོ་ཡོད་ན་སྟོན་ཐོག་ཡག་པོ་ཡོང་གི་རེད་བ། བྱས་ཙང་དེ་ཚང་མ་འཇིག་རྟེན་ནས་གྲགས་ཚུལ་གྱི་སྒོ་ནས་བྱས་ཙང་ག་རེ་ཟེར་སོང་། གྲགས་པའི་སྒོ་ནས་བཞི་པ་དངོས་པོ་སྒྲུབ་པ། དེ་ཆགས་ཀྱི་འདུག་སྒྲུབ་པ་དེ་ཡང་ག་རེ། རྒྱུན་གྱི་བཞི་པ་དངོས་པོ་སྒྲུབ་པ་ཟེར་དེ་རེད་ཤག་བྱས་ཙང་འདི་ལ་དགོངས་ནས་རྩ་ཤེ་ལས། དངོས་དང་དངོས་མེད་འདོད་བྱ་ཡིན་ཞེས་པ་དང་། བྱས་ཙང་དངོས་དང་དངོས་མེད་འདོད་བྱ་ཡིན་ཟེར་ཡ་དེ། རྩ་ཚིག་ག་རེ་གི་རྩ་ཤེ་རབ་བྱེད་ག་ཚོད་རེད་ཤག་རྩ་ཤེ་རབ་བྱེད་25་པ་རེད་པས། རྩ་ཤེ་རབ་བྱེད་25་པ། དེ་བྱས། དེ་ནས་ཞེས་པ་དང་རིགས་པ་60་པ་ལས། རིགས་པ་60་པ་ལས་ག་ད་གིན་ལབ་པ་རྒྱུ་ཟད་ཉིད་ལས་ཤི་བ་ནི། ཟད་ཅེས་བྱ་བ་དམིགས་པ་སྟེ། ཞེས་མྱུ་གུ་སོགས་ཀྱི་དངོས་པོ་དང་། དེ་ཡི་བྱེད་པ་དེ་ཡི་དངོས་པོ་མེད་པ་གཉིས་ཀ་འདོད་བྱ་དང་། སྣུམ་ལྟ་བུའི་རྒྱུ་ཟད་པ་ནི་མ་མོ་ལྟ་བུའི་འབྲས་བུ་ཟད་པའི་རྒྱུ་གསུངས་པས། བྱས་ཙང་འཕགས་པའི་བཞེད་པ་གདོན་མི་ཟ་བར་འདོད་པར་བྱའོ། ད་ཀླུ་སྒྲུབ་ཀྱི་དགོངས་པ། འོ་ད་བཞེད་པ་གདོན་མི་ཟ་བར་འདོད་པར་བྱའོ། དེ་བྱས། ད་སྐད་ཅིག་མ་དང་པོ་དུས་གཉིས་པར་ཞིག་པ་ནི། ད་འདི་རེད། ཞིག་པ་ག་རེ་རེད་ཟེར་དུས་ད་བྱས་ཙང་ཞིག་པ་མ་ཡིན་ག། མེད་དགག་བཞག་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་མེད་དགག་བཞག་ན་ཁོ་རྟག་པ་ཆགས་འགྲོ་གི་རེད་བ། དངོས་མེད་ཡིན་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་སྐད་ཅིག་དང་པོ་དུས་གཉིས་པར་ཞིག་པ་ནི། ད་སྐད་ཅིག་གི་ཞིག་པ་དེ་རང་འདུག་དངོས་སུ་དགག་བྱ་བཅད་ནས་རྟོགས་དགོས་པས། དགག་པ་ནི་ཡིན་ལ་མེད་དགག་ནི་མ་ཡིན་པས་མ་ཡིན་དགག་སྟེ་ཟེར་དང་། ད་མ་ཡིན་དགག་ཡིན་སྟངས་ག་རེ་ཟེར་ན། ཞིག་རྒྱུ་དེ་བཅད་པ་ཙམ་མིན་གྱི། ཞིག་རྒྱུ་དངོས་པོ་དེ་བཅད་པ་ཙམ་མིན་གྱི། དེ་བཅད་པའི་དངོས་པོ་ཞིག་འཕངས་པའི་ཕྱིར་རོ། བྱས་ན། བུམ་པ་སྐད་ཅིག་དང་པོ་ཞིག་པ་ཟེར་དུས་ག་ལ་ཡ། བུམ་པ་སྐད་ཅིག་དང་པོ་བཀག་ཙམ་མ་ཡིན་པ། དེ་ཞིག་པ་རེད་ཟེར་དུས་ཞིག་རྒྱུ་ཡི་དངོས་པོ་བུམ་པ་དེ་ག་རེ་རེད། སུ་འཕངས་ཡོང་གི་འདུག་ཨ་ཟེར་དང་། འོ་དེ་བྱས་ནས། ཡ། འདི་ང་ཚོ་དེ་ན་ཡོད་དྲན་སོང་། དེ་ཁ་གསལ་པོ་དེ་ག་རེ་རེད། སྤྱི་དོན་ནང་ལ་ལྟ་དང་དབུ་མ་སྤྱི་དོན། འདི་སྒྲུབ་པ་ག་རེ་འཕངས་པ་རེད་ཟེར་དུས་ག་ལ་ཡ། འདི་སྤྱི་དོན་ནང་ལ་ཁ་གསལ་པོ་ཞིག་འདུག་དྲན་སོང་། འདིར་འདི། བཞི་པ་དངོས་པོ་འདོད་པ་རང་མཚན་གྱིས་གྲུབ་པ་མེད་པ་ལ་ཐུག་སྟེ། དེ་ཁེགས་པས་རང་མཚན་གྱིས་གྲུབ་པ་ཁེགས་སོང་ན་རང་ངོས་ནས་མེད་ཀྱང་མེད་ཀྱང་ཙམ་གྱིས་དངོས་པོ་འཇུག་ཤེས་པར་གྲུབ། བྱས་ན་ང་ཚོ་ག་ཚོད་ནས་ ཁྱད་ཆོས་བརྒྱད་པོ་དེ་ཕར་རྟོགས་འགྲོ་ན་ག་པར་རྟོགས་སོང་། རང་གི་མཚན་ཉིད་མ་གྲུབ་པར་རྟོགས་པ་རེད་ཟེར་ཡིན་པ། དེ་གྲུབ་པས་ཟེར་ན། མིང་རྐྱང་བཏགས་ཡོད་དང་བཏགས་ཡོད་ཙམ་གྱིས་ཁོ་བཞག་པ་དེ་གྲུབ་ཡོང་དུས། མྱུ་གུ་ཡི་བྱེད་པ་ལྟ་བུ། མྱུ་གུ་ཡི་ངོ་བོ་སྔར་ཡོད་ལུགས་ཙམ་གྱིས་མེད་དགག་ཟེར། ཞེས་དང་མྱུ་གུ་གི་བྱེད་པ་དེ། མྱུ་གུ་ཡི་ངོ་བོ་སྔར་ཡོད་ལུགས་ཙམ་གྱིས་མེད་དགག་དེ། ངས་བསམ་ཚུལ་བྱས་ན་གྲུབ་མཐའ་འོག་མ་ཚོ་གིས་མྱུ་གུ་བྱེད་པ་ཅིག་འདི་འདྲ་ཅིག་ལ་བཞག་ཡོང་གི་འདུག་མྱུ་གུ་ཁོ་རང་སྔར་ཡོད་ངོ་བོ་ལུགས་ཙམ་གྱིས་མེད་དགག་ཅིག་ལ་ཡ་བཞག་ཡོད་ནས་དེ་རྟག་པ་རེད་ལབ་ཀྱི་ཡོད་རེད། ཐལ་འགྱུར་བ་གིས་སྔར་ཡོད་ངོ་བོ་ལུགས་ཙམ་གྱིས་མེད་དགག་དེ་གདགས་གཞི་བྱས་ནས། ཁོ་རང་ག་རེ་རེད་ཟེར་ན། ག་རེ་ཟེར། མེད་དགག་ལུགས་ཙམ་གྱིས་མེད་དགག་མ་ཡིན་པར། མེད་དགག་དེ་ཉིད་གདགས་གཞི་བྱས་ནས། མྱུ་གུ་ཡི་ཞིག་པ། ད་མྱུ་གུ་ཡི་ཞིག་པ། མྱུ་གུ་ཞིག་སོང་བ་ལབ་ཡོང་དུས། ག་རེ་ཞིག་སོང་ལབ་དུས་མྱུ་གུ་ཞིག་སོང་ལབ་ཀྱི་རེད་བ། མེ་ཞིག་སོང་ཟེར་དུས་ག་ལ། ཨ་ནི་ག་རེ་ཞིག་འགྲོ་ཟེར་ན་མེ་ཞིག་འགྲོ་ལབ་ཀྱི་རེད་བ། དེ་བྱས་ན་ཤེས་རྒྱུད་ཀྱི་མེ་དེ་འཕངས་ཡོང་གི་འདུག་བ། དེ་ལྟར་མྱུ་གུ་ཡི་བྱེད་པ་ཞེས་པའི་དངོས་པོ་ཅི་ཞིག་ག་ཟེར། དངོས་པོ་གཅིག་མིང་གི་ཕ་མཐའ་ནས་འཇུག་པ་དང་། དངོས་པོ་དེ་དག་ཀྱང་ག་ཟེར། མྱུ་གུ་ཡི་འཇིག་རྒྱུ་ཡི་གང་སོང་བའི་རྒྱུ་ཅན་གྱིས་བསྐྱེད་པའི་དངོས་པོ་གྲུབ་པའི་ཕྱིར་རོ་ཟེར་དུས་ག་ལ་ཞིག་ཡ། གདགས་གཞི་དེ་ཉིད་མེད་དགག་མེད་དགག་དེ་ཉིད་གདགས་གཞི་བྱས་ནས། མྱུ་གུ་ཡི་ཞིག་པ་ཞེས་པའི་དངོས་པོ་གཅིག་མིང་གི་ཕར་བཏགས་ནས་འཇུག་པ་དང་། དངོས་པོ་དེ་དག་ཀྱང་། ཨ་ནི་ག་རེ། མྱུ་གུ་ཡི་འཇིག་རྒྱུ་གང་སོང་བའི་རྒྱུ་ཅན་གྱིས་བསྐྱེད་པའི་དངོས་པོར་གྲུབ་པའི་ཕྱིར་རོ་ཟེར་དུས་ག་རེ་ལ་ཞིག་ད། བྱས་ཙང་། དཔེར་ན། འདི་ག་ཚོད་དེ་ཅིག་གསུང་གི་འདུག་ཨ། ད་ལྟ་རྒན་ལམ་རིམ་པ་གི་དྲིས་ལན་གྱི་ནང་ལོགས་ལ་ཡང་། ཆུ་ཞེས་པས་གང་ཆུ་རྒྱུ་ཡི་སེམས་ཅན་ཞེས་འཕངས་པ་ལྟར། ཞིག་ཅེས་པས་ཀྱང་གང་ཞིག་རྒྱུ་ཡི་དངོས་པོ་ཞེས་འཕངས་པས། ཞིག་པ་མ་ཡིན་དགག་ཏུ་གསུངས་པའི་རྒྱུ་མཚན་དེའོ་ཟེར་བྱ། ད་རྒན་གྱིས་དེ་གསུངས་བཞག་ད་ད་གིན་ང་ཚོས་ལབ་པ་ནང་བཞིན་སེམས་ཅན་ཤི་བ་ཟེར་དུས། གང་ཤི་བའི་སེམས་ཅན་ཞིག་པ་དེ་ལ་སེམས་ཅན་ཤི་བ་རེད་བཞག་དགོས་རེད། དེ་ན་སེམས་ཅན་ཤི་བ་ལབ་ཡོང་དུས་སེམས་ཅན་དེ་ཞིག་ལབ་ཡོང་དུས་གང་ཞིག་རྒྱུ་ཡི་དངོས་པོ་ཞིག་འཕངས་ནས་ཁོ་ཞིག་རེད་ལབ་ག་འདུག་དེ་འདྲ་ཡིན་དུས། ཞིག་པ་མ་ཡིན་དགག་ཡིན་ན་སྒྲུབ་པ་ག་རེ་འཕངས་ཟེར་དུས། དངོས་པོ་གང་དང་གང་ཡིན་གང་ཞིག་རྒྱུ་ཡི་དངོས་པོ་དེ་འཕངས་པ་རེད། འདི་ནི་དེ་འདྲ་གསུངས་བཞག་ད་པཎ་ཆེན་གྱིས་འདི་དེ་འདྲ་ཅིག་ཆགས་མ་ཟེར། ག་རེ་ལབ་སོང་། མྱུ་གུ་ཞིག་པ་ལྟ་བུའི་མྱུ་གུ་ངོ་བོ་སྔར་ཡོད་ལུགས་ཙམ་གྱིས་མེད་དགག་མ་ཡིན་པར། མེད་དགག་དེ་ཉིད་གདགས་གཞི་བྱས་ནས། མྱུ་གུ་ཡི་ཞིག་པ་ཞེས་པའི་དངོས་པོ་གཅིག་མིང་གི་ཕར་བཏགས་ནས་འཇུག་པ་དང་། དངོས་པོ་དེ་དག་ཀྱང་མྱུ་གུ་ཡི་འཇིག་རྒྱུ་ཨ་ནི་ག་རེ་ཟེར། གང་སོང་བའི་རྒྱུ་ཅན་གྱིས་བསྐྱེད་པའི་དངོས་པོ་གྲུབ་པའི་ཕྱིར་རོ། རྒྱུ་ཅན་གྱིས་བསྐྱེད་པའི་དངོས་པོ་ཟེར་དུས་ཞིག་པ་ག་འདྲ་སེ་བསྐྱེད་པ་རེད་ཟེར་ཏེ། ཇི་ལྟར། མྱུ་གུ་ཞིག་པ་མྱུ་གུ་ལ་བརྟེན་ནས་སྐྱེས་པ་རེད་བ། རེད་བ། མྱུ་གུ་ཞིག་པ་ག་རེ་མྱུ་གུའི་འབྲས་བུ་རེད། སྔོན་པོ་ཡིན་ན་ཆོས་ཀྱི་ཞིག་པ་ཆོས་ཀྱི་འབྲས་བུ་ཡིན་པས་ཁྱབ་རོ། བྱས་ན་དེ་འཕངས་པ་མིན་འགྲོ་བསམ་བསམ་གྱི་འདུག་དེ་ན་འདི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་བྱས་པ་ཡིན་ན་ག་རེ་ལབ་སོང་ད་ན། ཅིག་ལྟ་དགོས་མེད་འགྲོ། ཀྱང་རྩ་ཤེ་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་བྱས་པ་ཡིན་ན། འདི་ར་ད་རང་ལན་རྒྱག་ཡོང་དུས། ཀུན་གཞི་སོགས་བཞི་པོ་ཁས་མ་བླངས་ཀྱང་ལས་བྱས་པ་ཆུད་ཟོས་པར་མི་འགྱུར་བར་ཐལ། དེ་ཁས་མ་ལེན་ཀྱང་ལས་བྱས་པའི་གི་འབྲས་བུ་སྐྱེད་པ་མི་འགལ་བའི་ཕྱིར། མ་གྲུབ་སྟེ་བྱེད་པ་དངོས་པོ་མི་རུང་བས་སོ་ཞེ་ན། ད་རྩོད་པ་དེ་གང་ལ་ཡང་མ་གྲུབ་སྟེ། རང་མཚན་ཁས་བླངས་ན་བྱེད་པ་དངོས་པོ་མི་རུང་ཡང་། ཁོ་བོ་ཅག་རང་མཚན་ཐ་སྙད་དུ་ཁས་མི་ལེན་པས་བྱས་པ་དང་མ་བྱས་པའི་ལས་གཉིས་དངོས་པོ་ཡིན་མིན་མཚུངས་པའི་ཕྱིར་རོ། དངོས་དང་དངོས་མེད་འདུས་བྱས་ཡིན་ཟེར་གོ་རྒྱུ་དེ་རེད་བ། དེ་ཡང་རང་མཚན་ཁས་ལེན་པ་རྣམས་བྱེད་པ་དངོས་པོ་འདོད་པ་སུ་ཡང་མེད་དེ། དེའི་རྒྱུ་མཚན། དངོས་པོ་ནི་ཆོས་གཞན་ལོག་པ་ལ་མི་ལྟོས་པར་རང་དབང་དུ་བློ་ཡུལ་དུ་འཆར་དུ་རུང་བ་ཞིག་འདོད་ལ། ལས་བྱས་པ་ནི་དང་པོར་བྱེད་རྒྱུ་ཡི་ལས་བློ་ཡུལ་དུ་འཆར་ནས་དེ་ལོག་པ་ཙམ་མ་གཏོགས། རང་དབང་དུ་བྱ་བ་ཅུང་ཟད་ཀྱང་མེད་པར་འདོད་པའི་ཕྱིར་རོ། བྱས་པ་ཟེར་དུས་སྐར་ཆ་ད་ག་རང་ལ་ཡ་ ཧ་ཡའི་ངོ་བོ་ལོག་ཙམ་ཞིག་མེད་དགག་ད་ག་རང་ལ་བཞག་གི་རེད་མ་གཏོགས་གཞན་དག་ཅིག་ལ་བཞག་གི་མ་རེད། ད་རང་མཚན་ཁས་མི་ལེན་པ་རྣམས་ནི་བཞི་པ་དངོས་པོར་སྒྲུབ་པ་ཤིན་ཏུ་སླ་སྟེ། བཞི་པ་དངོས་པོར་སྒྲུབ་པ་ཤིན་ཏུ་སླ་ན་དེའི་འོག་དེ་ལ་ཡང་ང་ཚོ་ག་རེ་ད་གི་རྩ་ཤེ་ཊིཀ་ཆེན་གྱི་དེའི་འོག་དེ་ལ་དགོངས་པ་རབ་གསལ་མཐའ་དེ་ལ་ཡང་སྒྲུབ་བྱེད་ལྷག་པ་ནི་རྒྱས་པར་རྩ་ཤེའི་ཊཱི་ཀ་ལས་ཤེས་པར་བྱའོ། འདི་ནི་ལུགས་འདི་ཡི་རིགས་པ་ཕྲ་ལ་དོན་ཆེ་བ་ཅིག་ཏུ་འདོད་དོ་གསུང་གི་འདུག་ཨ་ནི་བཞི་པ་དངོས་པོར་སྒྲུབ་པ་དེ་རིགས་པ་ཕྲ་བ་དོན་ཆེ་བ་ཅིག་མ་ཡིན་པར་ཐལ། རིགས་པ་ལྷག་པོ་ཡིན་པའི་ཕྱིར། རང་མཚན་ཁས་མི་ལེན་པ་རྣམས་ལ་ནི་བཞི་པ་དངོས་པོར་སྒྲུབ་པ་ཤིན་ཏུ་སླ་གི་རེད། དེ་ཡང་ལོགས་ཀ་འགྲོ་གི་འདུག་བ། ད་ལྟ་ང་ཚོ་རང་མཚན་ཁས་ལེན་མཁན་དེ་ལ་བཞི་པ་དངོས་པོར་སྒྲུབ་དགོས་དུས་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་དེ་ཧ་ཅང་གི་ཕྲ་པོ་རེད་ཟེར་ནས་ལབ་དགོས་ཡིན་ན་ད་དེ་ཡང་དོགས་གཅོད་བྱེད་ཡ་འདུག་བྱས་ན་ལས་ཞིག་པ་དང་མ་ཞིག་པའི་ལས་གཉིས་དངོས་པོ་ཡིན་མིན་མཚུངས་པར་ཐལ་ཟེར་ན་ལས་ཞིག་པ་དང་མ་ཞིག་པའི་ལས་གཉིས། དངོས་པོ་ཡིན་མྱུ་གུ་ཡིན་ན་མྱུ་གུ་ཞིག་པ་དེ་དང་མ་ཞིག་པའི་མྱུ་གུ་ཁོ་རང་གཉིས་ཀ་དངོས་དང་དངོས་མེད་ཟེར་དུས་སྐབས་ལ་དངོས་པོ་དེ་མྱུ་གུ་ལ་བྱེད་ཀྱི་ཡིན་ན་མྱུ་གུ་དེ་བཞག་དངོས་མེད་ཟེར་དུས་སྐབས་ལ་མྱུ་གུ་ཧ་ཡའི་ངོ་བོ་ལོག་ཙམ་དེ་བཞག་དགོས་རེད། ཅེས་དེ་གཉིས་ཀ་ག་རེ་ལབ་རེད། དངོས་པོ་ཡིན་པ་མཚུངས་ཀྱི་རེད། མཚུངས་ན་ད་འདིར་བཞི་པ་དངོས་པོ་སྒྲུབ་ཡ་གི་ད་ལྟ་དཀའ་འགྲེལ་གྱི་ཟིན་ནས་རིགས་པ་བཀོད་ཡོང་དུས་ཡུལ་རང་ངོས་ནས་གྲུབ་པའི་རྒྱུ་འབྲས་ཀྱི་རྗེས་སུ་འགྲོ་ལྡོག་མ་ཞིག་པའི་ལས་ལ་ཡང་མེད་ལ། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་གྱིས་རྗེས་སུ་འགྲོ་ལྡོག་ཞིག་པ་ལ་ཡང་ཡོད་པའི་ཕྱིར། མ་གྲུབ་སྟེ་བཞི་པ་ནི་དངོས་པོ་ལོག་པ་ཙམ་ཡིན་པས། རྒྱུ་ཡི་བྱ་བ་ཅུང་ཟད་ཀྱང་བྱེད་མི་ནུས་པའི་ཕྱིར་རོ་ཞེ་ན། འོ་ན་ལས་ཀྱང་རྒྱུ་མེད་པར་འགྱུར་ཏེ་གྲུབ་ཟིན་པའི་བྱ་བ་ཅུང་ཟད་ཀྱང་བྱེད་མི་དགོས་པའི་ཕྱིར། གཞན་ཡང་བཞི་པ་གྲུབ་ཟིན་ནས་ཞིག་རྒྱུ་ཡི་ཁྱད་པར་གཞན་ཞིག་བྱེད་པ་ཁས་ལེན་པ་མ་ཡིན། ཁས་ལེན་པ་མིན་གྱི། ཡང་ནི་གང་ཞིག་པར་བྱེད་པ་ཙམ་ཡིན་ནོ། ལས་དེ་རང་གི་རྒྱུ་ཡི་དུས་ན་མེད་ཀྱི་དེའི་རྗེས་སུ་འགྱུར་བའི་རྗེས་སུ་འགྲོ་ལྡོག་མཐོང་བ་བཞིན་དུ་ལས་ཞིག་པ་ལ་ཡང་ལས་ཀྱི་དུས་ན་མེད་ཀྱང་དེའི་རྗེས་སུ་འབྱུང་བའི་ལས་ལ་སྔ་ཕྱི་རྗེས་སུ་འགྲོ་ལྡོག་གྲུབ་པ་ཡིན་ནོ། ད་ནི་འགྲིག་མི་འགྲོ། གཞན་ཡང་བཞི་པ་དངོས་པོ་ནི་ད་འདི་མ་འདི་ཀློག་ཚར་ཤག་དེ་དགོངས་པ་རབ་གསལ་འགྲོ་ཡང་གཅིག་པ་རེད། འོ་ད་འདི་བར་དུ་ང་ཚོ་ག་འགྲོ་སོང་ཟེར་ན། ཇི་ལྟར་སྒྲུབ་བྱེད་ལྷག་མ་ནི་ཟེར་དུས་སྐབས་ལ་ཡ། འདི་སྐབས་དུ་ལས་བྱེད་ན་བཞི་པ་དངོས་པོ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡ། ད་ལྟ་ཚིག་གསལ་སྐབས་དུ་ལ་སྒྲུབ་བྱེད་རིགས་པ་གསུམ་ཡིན་གྱི་ཡོད་དྲན་སྟངས། གསུམ་ཞིག་གི་ཡོད་དྲན་སྟངས། ད་ང་ཚོ་བསྟོད་པ་དོན་ལྡན་མ་ནང་ལོགས་ལ་ཡ་གོང་ཐང་གི་དེ་ནི་གསུངས་ཡོད་རེད་དྲན་སོང་། དེ་ཡིན་དུས་རྩ་ཤེ་གི་སྐབས་སུ་ག་རེ་ལབ་སོང་། བཞི་པ་དངོས་པོ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་སྐད་ཅིག་གིས་བཞི་པ་དངོས་པོ་སྒྲུབ་པའི་རིགས་པ་མགོ་མཚུངས་ཀྱི་རིགས་པ་གསུམ་ཡིན་ན་གཅིག་ཡོད་དྲན་སོང་། དེ་བལྟ་དགོས་ཀྱི་འདུག་བ། དེ་གཅིག་བྱས། ད་ལྟ་ང་ཚོ་རྒྱུན་གྱི་བཞི་པ་དངོས་པོ་སྒྲུབ་ཡ་དེ་དེ་གི་ག་རེ་ལབ་སོང་། འཇིག་རྟེན་འདི་གྲགས་པའི་གི་ཨ་ནི་ག་རེ་སོང་། སྒོ་ནས་བཞི་པ་དངོས་པོ་སྒྲུབ་ཡ་དེ་གཅིག་ཡ་ད་ང་ཚོ་འདི་ལ་ཡ་ཕར་དོགས་གཅོད་དང་སྦྱར་ནས་བྱེད་ཀྱི་ཡིན་ད། ད་དང་པོ་ད་གིན་ང་ཚོ་ག་རེ་ལབ་སོང་། ཞིག་པ་ཡང་ཞིག་རྒྱུ་ཡི་དངོས་པོ་དང་། ད་གིན་དེ་ག་ལ་མ་ཅིག་འགྲོ་དགོས་དྲན་སོང་། ཞིག་པ་དེ་ཡང་ག་རེ་ལབ་སོང་། ཞིག་རྒྱུ་ཡི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་བསགས་སོང་། ཞིག་རྒྱུ་ཡི་དངོས་པོ་ལ་བརྟེན་ནས་སྐྱེ་བའི་ཕྱིར་དངོས་པོའོ། དེ་ན་དཔེར་ན་ལས་ཞིག་པ་དེ་ཆོས་ཅན། ཡ་ལས་ཞིག་པ་དེ་ཆོས་ཅན། དེ་གི་མཚན་གཞི་དེ་ལ་ཡ་ཞིག་རྒྱུ་ཡི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་ལས་ཞིག་པ་གི་མཚན་གཞི་མི་རུང་བར་ཐལ། རེད་བ། དཔེར་ན་མྱུ་གུ་ཞིག་པ་ལ་ནི་འགྲིག་གི་འདུག་ག་རེ་ཡིན་ནའི། ལས་རང་ཉིད་ཀྱི་ཞིག་པ་དེ་རང་དང་རིགས་མཐུན་པའི་གང་ཡང་དེ་གི་མཚན་གཞི་མི་རུང་བར་ཐལ། ལབ་ན་ལན་ག་རེ་རྒྱབ། མཚན་གཞི་མི་རུང་ཟེར་བ་ཡིན་ན། དཔེར་ན་ང་ཚོ་དེ་ལབ་བཞིན་དང་འགྲིག་གི་འདུག་དོགས་གཅོད། འདི་ཁ་ཐོག་གི་ད་ལྟ་ང་ཚོ་མཐའ་དཔྱོད་ནང་ལ་ལུང་ཞིག་དྲངས་ཡ་ཡོད་རུང་། མཐའ་དཔྱོད། དབུ་མ་མཐའ་དཔྱོད་ཤོག་གྲངས་319་ནང་ལ་འདུག་བ། 319། 319་གི་ཡིག་ཕྲེང་བཞི་པ་ནས་མར་ཀློག་བྱ་འགྲིག་མི་འདུག་ཁ་ཅིག་བུམ་པ་འདས་པ་ཡིན་ན། བུམ་པ་འདས་པ་ཡིན་ན་མ་ཡིན་དགག་ཡིན་པས་ཁྱབ། དེ་ཡི་མ་འོངས་པ་ཡིན་ན་མ་ཡིན་དགག་ཡིན་པས་ཁྱབ་ཟེར་རེད། ཁ་ཅིག་ཁས་ལེན་དེ་བྱེད་རོགས་ཨ། ད་རང་ལུགས་ཀྱི་ཕར་རྩོད་ཡོད་དེ་ཧ་མ་ལ་སོགས་དེ་བུམ་པའི་འདས་པ་ཡིན་ན་ཨ་ནི་མ་ཡིན་དགག་ཡིན་པས་ཁྱབ་ཟེར་གྱི་ཡིན་ན་བུམ་པའི་འབྲས་བུ་དེ་ཆོས་ཅན། ཨ་ནི་མ་ཡིན་དགག་ཡིན་པར་ཐལ། ཨ་ནི་བུམ་པའི་འདས་པ་ཡིན་པའི་ཕྱིར། མ་གྲུབ་ན་ཤེས་བྱ་ཞིག་དེ་དག་དེ་ཡི་བུམ་པའི་འདས་མ་འོངས་ད་ལྟ་དུས་གསུམ་གང་རུང་གང་ཞིག་ལ་ཨ་ནི་ད་ལྟ་བ་དང་ཨ་ནི་མ་འོངས་པ་མ་ཡིན་ན་དེ་གི་འདས་པ་བཞག་དགོས་ཀྱི་རེད་བ། དེ་ལབ་པར་ཐལ། ད་ལྟ་དུས་གསུམ་གང་རུང་ཡིན་མཁན་ཅིག་ལ་ ཨ་ནི་འདས་པ་དང་མ་འོངས་པ་ད་ལྟ་བ་མ་ཡིན་ན་འདས་པ་ཡིན་པས་ཁྱབ་ཀྱི་རེད་བ། འདུག་ཅིག་ཅིག་གཞན་ཡང་བུམ་པའི་འབྲས་བུ་བུམ་པའི་འདས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་ལས་ཀྱི་འདས་པ་ཡིན་པ་གང་ཞིག་བུམ་པ་ཡོད་པའི་ཕྱིར། དང་པོ་དེ་ལྟར་དེ་ལས་ཀྱི་འབྲས་བུ་ག་ཟེར། ལས་ཀྱི་འབྲས་བུ་ལས་ཀྱིས་འགགས་པ་ཡིན་པའི་ཕྱིར། དེ་ལྟར་ལས་ཀྱི་འབྲས་བུ་ལས་འགགས་པ་ཡིན་པའི་ཕྱིར། དེ་ལྟར་ལས་ཀྱི་རྒྱུ་འབྲས་ཀྱི་དུས་སུ་ལས་འགགས་ན་ཡུན་རིང་ལོན་དགོས་ཕྱིར། གཞན་ཡང་ལས་ཀྱི་འབྲས་བུ་ལས་འགགས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་སྐྱེས་པའི་དུས་དེ་ལས་འགགས་པ་ཡིན་པའི་ཕྱིར། དེ་ལྟར་དེའི་ཁར་ལ་སོང་། ཨ་ནི། དེ་ལྟར་ལས་ཀྱི་འབྲས་བུ་སྐྱེས་པའི་ལས་འགགས་པ་དུས་གཉིས་དུས་མཉམ་པའི་ཕྱིར། ད་ང་ཚོ་རྟགས་གསལ་དེ་བཏང་པ་ཡིན་ན་ག་རེ་བཏང་དགོས་རེད་ཟེར་ན། དཔེར་ན་བུམ་པ་སྐད་ཅིག་དང་པོ་ཞིག་པར་ཆོས་ཅན། ད་བུམ་པ་སྐད་ཅིག་གཉིས་པ་ལ་བཤད་འགྲིག་གི་འདུག་བུམ་པ་སྐད་ཅིག་གཉིས་པ་ཆོས་ཅན། བུམ་པ་སྐད་ཅིག་དང་པོའི་གི་ཡ་ཞིག་པའི་གི་རྒྱུ་ཡིན་པ་ཞིག་པ་ཡིན་པར་ཐལ། བུམ་པ་སྐད་ཅིག་གཉིས་པ་ཆོས་ཅན། བུམ་པ་སྐད་ཅིག་དང་པོ་ཞིག་པ་ཡིན་པར་ཐལ། ཞིག་པ་ཡིན་དང་མ་ཡིན། རེད་བ། ཡིན་པར་ཐལ། བུམ་པ་སྐད་ཅིག་དང་པོའི་གི་ཞིག་པ་དེ། བུམ་པ་སྐད་ཅིག་དང་པོའི་ག་རེ་རེད། འབྲས་བུ་དེ་བུམ་པ་སྐད་ཅིག་དང་པོའི་ཞིག་པ་ལ་བཞག་དགོས་ཡིན་ཕྱིར། དཔེ་ད་གིན་མྱུ་གུའི་འབྲས་བུ་དེ་མྱུ་གུ་གི་ཞིག་པ་བཞག་དགོས་འདུག་མྱུ་གུ་གི་འབྲས་བུ་དེ་ག་རེ་རེད། མྱུ་གུ་གི་ཞིག་པ། བུམ་པའི་འབྲས་བུ་དེ་བུམ་པའི་ཞིག་པ་ཡིན་པའི་ཕྱིར། དེ་ཡིན་ན་བུམ་པ་སྐད་ཅིག་དང་པོའི་གི་འབྲས་བུ་དེ་བུམ་པ་སྐད་ཅིག་གཉིས་པ་དང་རེད། བུམ་པ་སྐད་ཅིག་གཉིས་པ་ཆོས་ཅན། བུམ་པ་སྐད་ཅིག་དང་པོའི་ཞིག་པ་ཡིན་པར་ཐལ། བུམ་པ་སྐད་ཅིག་དང་པོའི་གི་ཞིག་པ་དེ་ལ་རང་དང་རིགས་མཐུན་པའི་གི་ཞིག་རྒྱུ་ཡི་དངོས་པོ་དང་། དེ་གི་དགོངས་པ་རེད་ཟེར་ན་ག་ལ་སོང་། ཞིག་རྒྱུ་ཡི་དངོས་པོ་དང་། ཨ་ནི། དེ་དང་རིགས་མཐུན་པའི་གང་ཡང་མཚན་གཞི་མེད་པ་མ་ཡིན་པར་ཐལ། མ་ཡིན་པ་དེ་དང་རིགས་མཐུན་པའི་གི་དངོས་པོ་ཅིག་བཞག་རྒྱུ་ཡོད་པའི་ཕྱིར། བཞག་རྒྱུ་ཡོད་པར་ཐལ། བུམ་པ་སྐད་ཅིག་གཉིས་པ་དེ་བུམ་པ་སྐད་ཅིག་དང་པོ་གི་ཞིག་པའི་གི་མཚན་གཞི་ཡིན་པའི་ཕྱིར། ཟེར་ན། བུམ་པ་སྐད་ཅིག་དང་པོ་དེ་ཆོས་ཅན། བུམ་པ་སྐད་ཅིག་གཉིས་པ་དང་རིགས་མཐུན་པའི་དངོས་པོ་ཨ་རེད། རིགས་མཐུན་པའི་དངོས་པོ་རེད་བ། ཞིག་རྒྱུ་ཡང་ཞིག་རྒྱུ་ཡི་དངོས་པོ་དེ་དང་། ཞིག་རྒྱུ་ཡི་དངོས་པོ་དང་དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་ཟེར་འདུག་བུམ་པ་སྐད་ཅིག་དང་པོ་ཞིག་པ་ལ་སྦྱར་གྱི་ཡིན་ན། བུམ་པ་སྐད་ཅིག་དང་པོ་ཞིག་པ་དེ་གི་མཚན་གཞི་དེ་ལ་བུམ་པ་སྐད་ཅིག་དང་པོ་ཞིག་རྒྱུ་ཡི་བུམ་པ་སྐད་ཅིག་དང་པོ་དེ་རེད་བ། ཁོ་རང་དེ་ཡང་དེའི་ཞིག་པ་གི་མཚན་གཞི་མ་རེད། ཨ་ནི། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་ཡང་བུམ་པ་སྐད་ཅིག་དང་པོ་གི་མཚན་གཞི་བཞག་རྒྱུ་མེད་པར་ཐལ། དེ་ལ་ན་བུམ་པ་སྐད་ཅིག་གཉིས་པ་དེ་ཆོས་ཅན། བུམ་པ་སྐད་ཅིག་དང་པོ་ཞིག་པའི་གི་མཚན་གཞི་མ་ཡིན་པར་ཐལ། ལན་ག་རེ་བརྒྱབ། ཡ། དེ་ལན་ག་རེ་རྒྱག་གི་རེད། མ་ཡིན་པར་ཐལ་ག་རེ་གསུངས་སོང་། ཨོ། དེ་དང་རིགས་མཐུན་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ། དབུ་མ་དགོངས་པ་རབ་གསལ་ལས། ཞིག་པ་ཡང་། ཞིག་རྒྱུ་ཡི་དངོས་པོ་དང་། དེ་དང་རིགས་མཐུན་པའི་དངོས་པོ་གང་ཡང་མཚན་གཞི་མེད་ཀྱང་། དཔེར་ན་མྱུ་གུ་ཞིག་པ་ལ་བྱེད་ཀྱི་ཡིན་ན། བུམ་པ་ཞིག་པ་ལ་བྱེད་ཀྱི་ཡིན་ན། བུམ་པ་ཞིག་པ་ཡང་ཟེར་བ་རྒྱག་དང་ཡ་རེད་བ། བུམ་པ་ཞིག་པ་ཡང་། ཞིག་རྒྱུ་ཡི་དངོས་པོ་དང་། ཞིག་རྒྱུ་ཡི་དངོས་པོ་ག་རེ། བུམ་པ་ཁོ་རང་རེད་བ། ཡང་དེ་དང་རིགས་མཐུན་པའི་དངོས་པོ་གང་ཡང་ཞིག་རྒྱུ་དེ་གི་མཚན་གཞི་མེད་པར་ཐལ། མཚན་གཞི་མེད་པར་ཐལ། དེ་ཟེར་ན་ཡོད་པར་ཐལ། བུམ་པ་སྐད་ཅིག་དང་པོ་ཞིག་པ་གི་མཚན་གཞི་དེ་ལ་རང་དང་རིགས་མཐུན་པའི་གི་དངོས་པོ་ཅིག་བཞག་རྒྱུ་ཡོད་པའི་ཕྱིར། ཡོད་པར་ཐལ། བུམ་པ་སྐད་ཅིག་གཉིས་པ་དེ་བུམ་པ་སྐད་ཅིག་དང་པོ་ཞིག་པ་ཡིན་པའི་ཕྱིར། ཅི་ལྟར་ཟེར་གཏོང་། བུམ་པ་སྐད་ཅིག་གཉིས་པ་དེ་བུམ་པ་སྐད་ཅིག་དང་པོ་གི་ཞིག་པ་ཡིན་པར་ཐལ། བུམ་པ་སྐད་ཅིག་ག་རེ་ལ་སོང་། བུམ་པ་སྐད་ཅིག་དང་པོ་གི་འབྲས་བུ་དེ། བུམ་པ་སྐད་ཅིག་དང་པོ་གི་ཞིག་པ་བཞག་དགོས་པའི་ཕྱིར། འོ་དེ་ནི་བུམ་པ་སྐད་ཅིག་གཉིས་པའི་གི་དུས་སུ་བུམ་པ་སྐད་ཅིག་དང་པོ་ཞིག་པ་གྲུབ་པ་རེད། རེད་བ། ཞིག་པ་གྲུབ་རེད་བ། བྱས་ཙང་འདི་ཡིན་སོང་ཙང་བུམ་པ་སྐད་ཅིག་གཉིས་པ་དེ་བུམ་པ་སྐད་ཅིག་དང་པོ་གི་ཞིག་པ་བཞག་དགོས་ཕྱིར། དེ་རེད་བ། བུམ་པ་སྐད་ཅིག་དཔེར་ན་བུམ་པའི་གི་འབྲས་བུ་དེ་བུམ་པའི་ཞིག་པ་གི་མཚན་གཞི་བཞག་རེད། བུམ་པའི་འབྲས་བུ་བུམ་པའི་ཞིག་པ་ཡིན་ཏེ། རྟགས་ག་རེ་བཀོད་སོང་ད་གིན། བུམ་པའི་འབྲས་བུ་ཆོས་ཅན། ད་གིན་རྟགས་གསལ་ག་རེ་བཏང་སོང་། གཞན་ཡང་བུམ་པའི་འབྲས་བུ་བུམ་པའི་མེད་དགག་མ་ཡིན་དགག་ཡིན་པར་ཐལ། བུམ་པའི་གི་ཞིག་པ་ཡིན་པའི་ཕྱིར། བུམ་པའི་གི་འདས་པ་ཡིན་པའི་ཕྱིར་ལབ་ཀྱི་རེད་བ། མ་གྲུབ་ན་དེ་ལྟ་བུ་ཡིན་པར་ཐལ། བུམ་པའི་གི་འདས་མ་ད་ལྟ་དུས་གསུམ་གང་ཞིག་ག་ཟེར་མ་འོངས་པ་ད་ལྟ་བ་མ་ཡིན་པའི་ཕྱིར། བུམ་པའི་གི་འབྲས་བུ་དེ་བུམ་པའི་གི་ཨ་ནི་ག་རེ་ཟེར་སོང་། འདས་པ་ལ་སྦྱར་དགོས་རེད་མ་གཏོགས་ལ། འདས་པ་ལ་སྦྱར་དགོས་རེད་མ་གཏོགས་བུམ་པའི་ད་ལྟ་བ་མ་རེད་བ། འོ་དེ་ལབ་དགོས། བུམ་པའི་མ་འོངས་པ་ཡང་མ་རེད་བ། དེ་ཅན། ཅེས་ལས་བུམ་པའི་འབྲས་བུ་བུམ་པའི་གི་འདས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་ལས་ཀྱི་འདས་པ་གང་ཞིག་བུམ་པ་ཡོད་པའི་ཕྱིར་ལབ་སོང་། བུམ་པའི་ད་འདོད་དེ་ན། དཔེར་ན་བུམ་པ་འདྲ་རྒྱག་གི་ཡིན་ན་བུམ་པའི་འདས་པ། བུམ་པའི་ཞིག་པ། ཨ་ནི་བུམ་པའི་གི་ག་རེ་འགགས་པ། གསུམ་ལ་ཁྱད་པར་ག་རེ་ཡོད་རེད། འདས་པ། འགགས་པ། ཞིག་པ། གསུམ་ལ་ཁྱད་པར་ག་རེ་ཡོད། འོ་འདི་ཁྱད་པར་ག་རེ་ཡོད། ལས་ལ་རྒྱག་གི་ན་ལས་ཞིག་པ། ལས་འགགས་པ། ཨ་ནི་ལས་འདས་པ། རེད་བ། འོ་འདི་བྱས། ཅེས་དེ་ལ་ཡོད་དེ། བུམ་པའི་ཞིག་པ་དེ་བུམ་པ་ཁོ་རང་འདས་པ་ཡིན་ཀྱང་། ཡིན་ནའི་ད་རྟགས་གསལ་བཏང་པ་ཡིན་ན་བུམ་པའི་འབྲས་བུ་ཆོས་ཅན་ཡ། འདས་པ་ཡིན་པར་ཐལ། ཡིན་པ་ན་བུམ་པའི་འདས་པ་ཡིན་པའི་ཕྱིར། བུམ་པའི་འདས་པ་ཡིན་ན་འདས་པ་ཡིན་པས་མ་ཁྱབ། བུམ་པའི་ཞིག་པ་ཡིན་ན་ཞིག་པ་ཡིན་པས་མ་ཁྱབ། རེད་བ། བྱས་ཙང་བུམ་པའི་གི་ཞིག་པ་ཡིན་ན་ཞིག་པ་ཡིན་པས་མ་ཁྱབ། ད་ཞིག་པ་གི་དོན་ག་རེ་བྱ། བུམ་པའི་འདས་པ་ཡིན་ན་འདས་པ་ཡིན་པས་མ་ཁྱབ། འོ་ད་དེ་བཞིན། ཅེས་འདི་ཁ་ཐུག་ལ་རྩ་ཤེ་འགྲེལ་ཆེན་རབ་བྱེད་བདུན་པ་རེད་འདུག་བ། རབ་བྱེད་19་པ་ཡིན་ས་རེད་ད། རབ་བྱེད་19་པ། ཅེས་ད་མྱུ་གུ་ཞིག་པ་དེ་རང་དུས་ན་ཁོ་རང་ཞིག་པ་མིན་ཀྱང་། རང་མྱུ་གུ་ཞིག་པ་ཁོ་རང་དུས་སུ་ཁོ་རང་ཞིག་པ་མ་རེད། ཡོད་རེད་བ། སྤྱིར་བཏང་ཞིག་པ་རེད་བ། རེད་བ། སྤྱིར་བཏང་མྱུ་གུ་ཞིག་པ་སྤྱིར་བཏང་ཞིག་པ་རེད་བ། ཡིན་ནའི་ཁོ་རང་གི་དུས་སུ་ཞིག་པ་མ་རེད། ཁོ་རང་དུས་སུ་ཁོ་རང་ད་ལྟ་བ་བཞག་དགོས་རེད། མྱུ་གུ་མྱུ་གུ་དུས་སུ་མྱུ་གུ་ད་ལྟ་བ་བཞག་དགོས་རེད་བ། འོ་སྤྱི་ལ་ག་ཟེར། སྤྱི་ལ་མ་འགགས་པ་ད་ལྟ་བ་རེད་བ། དུས་གསུམ་གྱི་གཙོ་བོ་གང་ཞིག་སྤྱི་ལ་མ་འགགས་པ་དེ་ད་ལྟའི་མཚན་ཉིད་རེད་བ། འོ་ན་དུས་སུ། བྱས་ཙང་དེ་ཡིན་དུས། སྤྱི་ལ་མ་འགགས་པ་ཆགས་དུས་དེ་ནི་མྱུ་གུ་ཞིག་པ་དེ་རང་དུས་ན་ཁོ་རང་ཞིག་པ་མེད་ཀྱང་སྤྱིར་ཞིག་པ་ཡིན་པས་འདས་པ་ཁོ་ནའོ། བྱས་ཙང་། སྤྱིར་བཏང་ཞིག་པ་ཡིན་ན་འདས་པ་ཡིན་པས་ཁྱབ། དེ་ལབ་ཀྱི་འདུག་བ། འོ་ན་དུས་སུ། ཅེས་དེ་ཅི་ཞིག་ད་ལྟ་རྩ་ཤེ་རྣམས་རྩ་ཤེ་འགྲེལ་ཆེན་ནང་ལ་ཡང་བསྐྱར་མྱུ་གུ་ཞིག་པ་སྐད་ཅིག་དང་པོ་ནི་མྱུ་གུ་ཞིག་པ་ཡིན་ལ། གལ་སྲིད་མྱུ་གུ་ཞིག་པ་སྐད་ཅིག་དང་པོ་ནི་མྱུ་གུ་ཞིག་པ་ཡིན་ལ། བྱས་ཙང་མྱུ་གུ་ད་གིན་ང་ཚོ་སྐད་ཅིག་གི་ཞིག་པ་ལ་སྦྱར་ཡིན་པ། མྱུ་གུ་ཞིག་པ་སྐད་ཅིག་དང་པོ་ནི་མ་རེད། མྱུ་གུ་ཞིག་པ་ཁོ་རང་སྐད་ཅིག་དང་པོ་དེ་མྱུ་གུ་ཞིག་པ་ཡིན་ལ། དེ་ཡི་རིགས་འདྲ་ཞིག་པ་ནི་ཟེར་ད་དེ་ལོགས་ཀ་རེད་ཤག་མྱུ་གུ་ཁོ་རང་ཞིག་པ་སྐད་ཅིག་དང་པོ་ཅིག་ཡོད་རེད་བ། དེ་མྱུ་གུ་གི་ཞིག་པ་བྱས། ད་མྱུ་གུ་ཞིག་པ་སྐད་ཅིག་གཉིས་པ་སླེབས་ཡོང་དུས་ཞིག་པའི་གི་ཞིག་པ་དེ་རེད་མ་གཏོགས་མྱུ་གུ་ཞིག་པ་དེ་རེད་གི་མ་རེད་བ། འོ་དེའི་ཁྱད་པར་ཕྱེ་དགོས་ནི་ཡང་དེ། མྱུ་གུ་ཞིག་པ་སྐད་ཅིག་དང་པོ་ནི་མྱུ་གུ་གི་ཞིག་པ་ཡིན་ལ། དེ་ཡི་རིགས་འདྲ་ཞིག་པ་རྣམས་ནི་སྔ་མ་སྔ་མ་གི་ཞིག་པ་ཡིན་ཞིང་ཞིག་པ་ཐམས་ཅད་འདས་པ་ཡིན་པའི་ཕྱིར་རོ། ད་ད་གིན་རྩ་ཤེ་འགྲེལ་ཆེན་གཉིས་ཀ་རེད་ཚར་སོང་། ཞིག་པ་ཡིན་ན་འདས་པ་ཡིན་པས་ཁྱབ། དེ་ལ་འདི་ཡིན་སོང་ཙང་མྱུ་གུ་སྐད་ཅིག་དང་པོ་དེ་ག་ལ་སོང་། མྱུ་གུ་སྐད་ཅིག་དང་པོ་གི་མ་རེད། མྱུ་གུ་ཞིག་པ་སྐད་ཅིག་དང་པོ་དང་མྱུ་གུ་སྐད་ཅིག་དང་པོ་ཞིག་པ་གཉིས་ལ་ཁྱད་པར་ཤེས་དགོས་རེད་བ། མྱུ་གུ་སྐད་ཅིག་དང་པོ་ཞིག་པ་ཟེར་ན་མྱུ་གུ་ཞིག་པ་ཁོ་རང་ལ་བསམ་བཏང་ཡ་རེད་བ། མྱུ་གུ་ཞིག་པ་སྐད་ཅིག་དང་པོ་ཟེར་དུས་ཞིག་པ་སྐད་ཅིག་དང་པོ་དེ་ལབ་དགོས་རེད་བ། བྱས་ཙང་མྱུ་གུ་ཞིག་པ་སྐད་ཅིག་དང་པོ་དེ་མྱུ་གུ་ཞིག་པ་རེད། ད་མྱུ་གུ་གི་ཞིག་པ་སྐད་ཅིག་གཉིས་པ་ལ་སོགས་པ་འདི་གི་ཞིག་པའི་ཞིག་པ་སླེབས་འགྲོ་དུས། སྔ་མ་སྔ་མ་དེ་གི་ཞིག་པ་རེད་མ་གཏོགས་ཞིག་པ་སྐད་ཅིག་དང་པོ་གི་ཞིག་པ་དེ་རེད་མ་གཏོགས་ཨ་ནི་མྱུ་གུ་ཞིག་པ་དེ་ཆགས་ཀྱི་མ་རེད་བ། དེ་གཉིས་ཀྱི་ཁྱད་པར་ཅིག་ཤེས་དགོས་འདུག་བ། ད་ངས་ད་ལྟ་ལུང་གནད་འགག་ཚད་མ་ཅིག་ཞུས་བཞག་ཡིན། འོ་ད་འདུག་སེ་བྱས། ད་ཕལ་ཆེར་དེ་འདྲས་མིན་འགྲོ། དེ་རིང་འདི་འདྲ་ཅིག་བཞག་དགོས་མིན་འགྲོ་སོང་ཙང་ཡིན་འདུག་དེ་མང་དྲགས་ནས། ཡ།